ཡ་ཇུ་ད་སུ་མང་ནས། འོ་དེ་ཆོག་བཞུགས་དེ་ནོ་ཡ་ལེ། ཡ་ཇུ་ད་འཁོར་ལོ་སྡོམ་པའི་གནས་ལ་མཇལ་ལ་ཕྱིན་སོང་ན་ནི། ཨོ་ཡི་རི་གཟར་པོ་དེ། ད་གོ་ཟུག་ཇུ། ཡི་རི་གཟར་པོ་དེ་ཁྱེལ་ན་དེ་ནི་ལམ་བདེ་མོ་ཅན། ཡི་རི་གཟར་པོ་དེ་ནི་དེ་ནི་མ། ཉེན་ཁ་ཅན། ལུས་ཤོག་ཅིག་ང་ལ་ཨ་བི་ག་མི་ཟིག་ག་མི་ཟིག་དེ། ང་ལ་སོང་སྟེ་གྲོང་སྐྱག་ཟེར་དེ། མ་ནི་དེ་ནི་ཧོང་། དེ་སོང་མ། གཟར་པོ་ཅིག་འདུག་ད་ང་དང་ང་རྩ་ཆེན་ཞིག་འདྲེན་ཆེན་ཞིག་དེ་ཙོགས་སོང་སྟེ། ལམ་འཕྲང་འཇིགས་སོགས་རེད། ཨོ་ཀ་བ་དང་སུ་ལངས་སུ་དེ་ནི། ཨོ་ཆ་ཐོན་ན་དེ་ནི་ང་དང་ཚོགས་སོང་ན། ཡང་དེ་ནང་བཞིན་ང་དང་མང་པོ་ཚོགས་བྱས་སི། ཨོ་གོ་སྐབས་ཡོད་དེ་ནོག་ངེད་ཀྱི་དེ་ངའི་སྐད་ནང་མང་པ། ཨོ་དེ་ནས་སྐད་ཅེས་ཟེར་ན་ཡིན། ཡ་ཡ་ད་འཁོར་ལོ་སྡོམ་པའི་ལམ་བར་ན། འཁོར་ལོ་སྡོམ་པའི་རྒྱ་ལ་ཆ་ཚང་ལམ་བར་དེ་ན། ཝ་ཊར་ཕོལ་མ་བདེ་མོ་འདུག་ཡ། ཡི་རི་ལ་ཐུག་གོང་། རི་ནང་ཐུག་གོང་ཚོ། ད་ཡི་ན་ཤར་ནང་ནི་གཅིག་གི་སྐྱག་ཟེར་དུ་ཡི་རི་དེ། ཨོ། ཡི་རི་བ་ནི་དེ་ནས། རྒྱལ་བ་རིགས་ལྔ། རི་དེ་དང་དེ་རིགས་ཙང་ཙང་ལྔ་བ་ཚེ། ལྔ་བ་ཡི་ད་ཇེ་མང་དུ་ཡོད། ཡ་ཇི་ད་ལམ་ནི་མ་སོག་པོ་འདུག་གས། ཡ་གཟུགས་པོ། ཐང་ཐང་ཡོད་མཁན། ལོ་ཚིགས་གཞོན་ལ་ཚོགས་མ་ནི། འོ་དེ་ལོ་རྒན་པ་ཧོན། ཅིག་དར་ཅིག་ལ་ཁག་པོ་འདུག་ཅིག་བསྡད་ན་ནི་དེ་ནི། ཤ་རི། གྲོགས་པོ་ནང་ཁུལ་སྐད་ཆ་འདུག་ཡ། ད་ཡིན་མདོག་རེད་དེ་དམིགས་བསལ་ལམ་ཟེར་ཅང་མི་འདུག་འུ་ཚོ་ཤག་མའི་ཁྲོད་ནས་འོང་ཅེས་མ་ནི། ཡ་ཇི་ད་སོ་མང་ནས་ཡི་ལ་ཚུགས་པ། ཡི་ལ་ཁེལ་ཁེལ། གན་ཊ་1་དང་ཕྱེད་ཅིག་ནི་འགོར་འདུག་ཡ་ལེ། སོ་མང་ནས་7་ཅིག་ག་ཐོན་པ། ད་ཡི་ག་8་དང་ཕྱེད་ཆེ་རུ་ཡ་ལེ། ད་ཡིན་ནི་གྱེན་ལ་ད་རུང་། ད་ཡིན་ནི་གྱེན་ལ་གཟར་པོ་ད་མི་ཅི་འདུག་པ་ཡིན་ན་ཡང་ད་རུང་གན་ཊ་1་ཙོགས་ཤིག་འགྲོ་དགོས་ས་མི་རེད། ཅི་འདུག་ག་ན། ཡིན་ནི་ད་འོན།